གུང་ཁྲན་གྱིས་ད་བོད་ལ་འཛིན་པའི་གི་སྲིད་བྱུས་དང་བོད་མི་རིགས་རྩ་མེད་རང་བཏང་ཡག་གི་ཆེད་དུ་ད་ལས་འགུལ་སྤེལ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་རང་ཚོ་བཙན་བྱོལ་ནང་ལ་བསྡད་མཁན་བོད་ནང་ལ་བསྡད་མཁན་གི་བོད་པ་ལ་རྩ་བ་ཉིད་ནས་ཞུ་ཡ་མེད། So good morning. ད་དེ་ད་རིང་མཆོད་མེ་འདི་དཔའ་བོ་བློ་དགའ་ལགས་ཀྱི་དངོས་གནས་ཁོ་རང་ད་རིང་འདི་ཨ་བོ་ཀུན་དགའ་ངོས་ནས་རོ། ཅིག་བརྙན་ཐུང་འདི་མཐོང་བ་དང་ཁོ་རང་སེམས་པ་པུ་ར་སྐྱིད་པོ་ཅིག་ཆགས་མ་སོང་། ད་ཡིན་ནའི་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ཡིན་དུས་ད་ང་རང་ངོས་ནས་མཆོད་མེ་ཅིག་འདུག་བྱས་ནས་སྤར་ཡ་གི་ད་ཅིག་ཁ་ལོ་ད་ཅིག་གསོལ་བ་སྨོན་ལམ་ཅིག་བཏབ་པའི་གི་ང་རང་ངོས་ནས་ང་རང་ལ་འདུག་ཅིག་བྱེད་ཡ་གི་ནུས་པ་ཞིག་འདུག་རོ། འདི་གི་ད་དཔའ་བོ་ལ། དཔའ་བོ་བློ་དགའ་ལ་ད། མི་ལུས་མགྱོགས་པོ་ཐོབ་པར་ཤོག་ལབ་ནས། བོད་རང་བཙན་མགྱོགས་ནས་མྱུར་དུ་ཐོབ་པར་ཤོག་རོ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ན་ཚ་སྡུག་བསྔལ་དང་སྐྱོན་བར་ཆད་མ་ཡོང་ཤོག་ལབ་འདུག་སེ་སྨོན་ལམ་རྒྱག་གིན་ད་ད་རིང་། འདི་མཆོད་མེ་ཅིག་སྤར་ཡིན། ཨོ་ཁེ། ཨ་མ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 ་ཀྱེ་དཀོན་མཆོག་གསུམ་ཞོགས་ཀས་ལངས་པ་དང་རོགས་པ་བརྙན་ཐུང་ཨེ་འདྲ་ཞིག་བཏང་ཡོང་དུས་གཟུགས་པོ་པུ་ར་གུས་བམ་ཆགས་རོ། Oh my God. Let's see, guys. ཁྱོད་རང་ཚོ་དེ་ནས་ག་པར་བསྡད་བསྡད་ཡོད་ན། ཁོ་མཆོད་མེ་ཅིག་དང་སྨོན་ལམ་ཞལ་ཆེམས་ཅིག་རྒྱག་རོགས་གྱིས་ལབ་ནས་ང་འདི་འབོད་སྐུལ་ཡིན་ད། ཨ་བོ་ཀུན་དགའ་ངོས་ནས། ཡ་ཡ། ཨོ་ཁེ། Guys, good morning. ལྷན་རྒྱས་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། Welcome back to the new episode. Finally, guys, དེ་གློག་སྤར་ཐུབ་ཀྱི། ད་ད་རིང་དོ་རྣམ་པ་ཚོ། དངོས་གནས་ཁོ་རང་ད་ག་ལ་བར། ཞོགས་ཀས་སྔ་པོ་སྔ་པོ་ལངས་པ་དང་ར་བ་ད་ངེད་ཀྱི་རོགས་པ་དེ་ཚོ་གིས་འདུག་ཕྱིན་བི་ཌི་ཡོ་བཏང་ཡོང་གི་འདུག་དེ་གི་ད་རྣམ་པ་ཚོ་དངོས་གནས་ཁོ་རང་བློ་ཕམ་གྱི་གནས་ཚུལ་ཅིག་ད་རེད་ཤག་དེ་ཡིན་ནའི་ར་བ་ཕྱོགས་གཅིག་ནས་ལྟ་ན་དངོས་གནས་ཁོ་རང་ད་ལྟ་བློ་དགའ་རང་ལུས་མེར་སྲེག་བཏང་མཁན་དཔའ་བོ། དངོས་གནས་ཁོ་རང་ད་big hats off ཇོ་བོ་རིན་པོ་བཀྲ་ཤིས་བདེ་ལེགས། ཇོ་བོ་རིན་པོ་ལ་ད་དངོས་གནས་ཁོ་རང་ད་ཅིག་རྒྱལ་ཁབ་དོན་དག་ལ་ཁོ་རང་གི་ཨེ་འདྲའི་བྱིས་པ་ཁོ་རང་ད་ལྟ་ངེད་ཀྱི་དངོས་གནས་ད་ལྟ་རྣམ་པ་ཚོ་བརྙན་ཐུང་མཐོང་འགྲོ་གི་རེད། ངས་བཞག་གོ་རོ། ལིང་འདི་ངས་བཞག་གོ་རྣམ་པ་ཚོ་གཟིགས་དང་རོ། དངོས་གནས་ཁོ་རང་ཅིག་ག་རོགས་ད་དཔའ་བོ་ལགས་རེད། ཇོ་བོ་རིན་པོ་ང་རང་ཚོ་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཅིག་ད་ཁོ་རང་གི་བརྙན་ཐུང་དུས་ཅིག་བཟོས་ཤག་རོ། ཨ་ནི་མཉམ་དུ་ལའིབ་བརྒྱུད་ནས་ཁོ་རང་ག་འདྲ་བྱེད་ཀྱི་ཡོད་མེད་དེ་རྣམ་པ་ཚོ་ངེད་ཀྱི་འདུག་བྱས་ནས་བཞག་གོ། ཨ་ནི་རྣམ་པ་ཚོ་ད་ག་པར་བསྡད་ཡོད་ན་མ་ཎི་གང་མང་ཅིག་བགྲང་རོགས་བྱེད། ཨ་ནི་ཁོ་རང་གི་མཆོད་མེ་ཅིག་གང་མང་མང་ཅིག་ཕུལ་རོགས་བྱེད་རོ། ཨ་ནི་ད་གནས་སྟངས་ཨེ་འདྲ་ཛ་དྲག་འགྲོ་དཀོན་མཆོག་གཟུགས་པོ་པུ་ར་རོ། ད་ལྟ་འདི་ཆ་འདི་ཤག་ཅིག་ཡོད། གུས་བམ་པུ་ར་ལངས་ཏེ་ཤག་ཇོ་བོ་རིན་པོ་ཆེ་ཚོ། ད་ཨེ་འདྲ་འགྲོ་གནས་སྟངས་དུ་ཞོགས་ཀས་ལངས་པ་དང་རོ་བརྙན་ཐུང་ནང་ཨེ་འདྲ་མཐོང་ཡོང་གི་འདུག་ཇོ་བོ་རིན་པོ། Oh my God ཡར། ད་ཅིག་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་ཡོ། ཇོ་བོ་རིན་པོ་ཆེ་ཚོ། Oh my God ཡར་ཇོ་བོ་རིན་པོ། ཨོཾ་མ་ཎི་པདྨེ་ཧཱུྃ། ད་དཀོན་མཆོག་གསུམ། ཁོ་རང་གི་ཁ་བྱང་དཔེ་ནས་དཔེ་ཡག་པོ་བཞག་ཤག་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད། ཚང་མ། ཨ་ནི་ཅིག་ག་ལ་འོ་རེད། ཚང་མ་རོ། ཨ་ནི་ཅིག་ག་ལ་འོ་རེད། རིག་གཞུང་དེ་ཚོ་པུ་ར་བདག་པོ་ཡག་པོ་རྒྱག་རོགས་བྱེད་ཟེར་རོ། ཨ་ནི་ད་མང་པོ་ཅིག་ལབ་ཤག་ཨ་ནི་ང་འདི་བར་དུ་དེ་ལ་ཉན་ཐུབ་མ་སོང་རོ། དངོས་གནས་ཁོ་རང་གཟུགས་པོ་པུ་ར་གུས་བམ་ཆགས་ནས་མི་འདོད། དངངས་སྐྲག་སྐྱེས་ཏེ་འདུག་ཨ་ནི་རྣམ་པ་ཚོ་གཟིགས་དང་རོ། ངེད་ཀྱི་ལིང་འདི་བ་ལ་བཞག་འོ། ད་ཞོགས་ཀས་ཞོགས་ཀས་གནས་ཚུལ་ཡག་ག་ཅིག་ད་མི་འདུག་གནས་ཚུལ་ཡག་ག་ལ་འོ་རེད། ད་འདི་ཕྱོགས་གཅིག་ལྟ་ན་ང་རང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་རེད་རོ། འདི་གནས་ཚུལ་འདི། དངོས་གནས་ཁོ་ར་འདིའི་གནས་ཚུལ་འདི་རྣམ་པ་ཚོ་གིས་གང་མང་མང་ཤེར་བྱེད་རོགས་གྱིས་རོ། So Deepti भाइयों बहनों, आप ये सब वीडियो देख के ना कभी कुछ जोश तो आने वाला है भाई, जोश तो आ रहा है भाई, कसम से རོ། ཇོ་བོ་རིན་པོ་ཆེ་ཚོ། Oh my God ཡ། ཨོཾ་མ་ཎི་པདྨེ་ཧཱུྃ་རེད། ད་ཇོ་བོ་རིན་པོ། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཁོ་རང་ལ་རོ། ཨ་རི་གི། ཨ་མ་མ་ཀྱི་གཟུགས་པོ་པུ་ར་ཅིག་ཆགས་ཀྱི་ཇོ་བོ་རིན་པོ། Let's see, guys. རྣམ་པ་ཚོ་གཟིགས་དང་རོ། ངེད་ཀྱི་ལིང་འདི་བ་ལ་བཞག་གོ། ཁྱོད་རང་ཚོ་མུ་མཐུད་ནས་གཟིགས་རོགས་གྱིས། ཚང་མ་གང་མང་མང་ཅིག་ད་ལྟ་མཆོད་མེ་ཅིག་མེད་ན་མཆོད་མེ་ཅིག་ཕུལ་རོགས་གྱིས་རོ། ཨ་ནི་ཅིག་རང་བཙན་གྱི་དོན་དག་ལ། ཇོ་བོ་རིན་པོ་ཆེ་ཚོ་ད་ཨེ་འདྲ་བྱེད་མཁན་ད་ལྟ་བར་དུ་ད་རྒྱུན་རིང་པོ་གེབ་ཆགས་སོང་། ད་སྤྱིར་བཏང་བྱས་ན་དེ་འདྲ་བྱེད་པ་ཡིན་ན་དངོས་གནས་ཁོ་རང་ང་རང་གི་སེམས་པ་ལ་ཡིན་ན་ཅིག་ད་ཕངས་པོ་ཅིག་ད་རེད་བསམ་གྱི་འདུག་དེ་ཡིན་ནའི་མི་སོ་སོ་གི་ནང་ལོགས་སེམས་ནང་གི་ཚོར་བ་དེ་ཅིག་ཀོན་ཊོལ་བྱེད་མ་ཐུབ་ན་ད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཤ་ཞེན་འདི་གམ་ཡོད་ཙང་ཨ་ནི་ཨེ་འདྲ་ཆགས་ཀྱི་ཡོད་རེད་ད་གནས་སྟངས་རོ། དངོས་གནས་ཁོ་རང་སོ་སོ་རང་ལུས་མེར་སྲེག་བཏང་ཡ་དེ་འདྲ་ཇོ་བོ་རིན་པོ་དེ་འདྲ་དྲན་པ་ཙམ་གྱིས་དངོས་གནས་ཁོ་རང་ཨ་ཁོང་ག་big salute རེད་ད་ཇོ་བོ་རིན་པོ་ཆེ་ཚོ། Big salute. གལ་སྲིད་བརྙན་ཐུང་གལ་སྲིད་གཟིགས་ཀྱི་ཡོད་ན་རོ། བརྙན་ཐུང་འདི་གང་མང་མང་ཤེར་བྱེད་རོགས་བྱེད། ད་ང་རང་ཚོ་དགའ་དགའ་སྤྲོ་སྤྲོ་བཏང་ཡ་གི་དུས་ཚོད་ད་མ་རེད་ཤག་དེ་ཡིན་ན་ཡང་ཅིག་ད་ག་ལོག་གོ་ད། ད་དུས་ཚོད་ལ་དཔག་པའི་ང་རང་ཚོ་འཆམ་འཁྲབ་ཡ་རོ། དེ་ཡིན་དུས་ད་ད་རིང་མདང་དགོང་གནས་ཚུལ་འདི་ལ་ད་དངོས་གནས་ཁོ་རང་བློ་ཕམ་དཔེ་བྱུང་སོང་། ཡིན་ནའི་རྣམ་པ་ཚོ་ངའི་བརྙན་ཐུང་གཟིགས་ཀྱི་ཡོད་ན་ནང་ལ་མཆོད་མེ་ཅིག་མེད་ན་མཆོད་མེ་ཅིག་ཕུལ་རོགས་བྱེད། ཁོ་རང་བློ་དགའ་ཁོ་རང་གིས་ད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་འདུག་བྱས་ནས་རང་ལུས་མེར་སྲེག་ཞིག་བཏང་རོགས། དམིགས་ཡུལ་ཅིག་ཟིན་རེད། ཅིག་རང་ལུས་མེར་སྲེག་བཏང་ནས་ཅིག་འགུལ་སྐྱོད་ཞིག་ཐེབས་ཀྱི་རེད། ཨ་ནི་ཁྲིམས་དང་ད་ལྟ་བོད་ནང་ལ་ད་ལྟ་དགྲ་བོ་རྒྱ་དམར་གྱི་ཁྲིམས་འཆར་དེ་ལ་ད་ཅིག་ངོས་ལེན་མེད་ལབ་ནས་དམིགས་ཡུལ་ཅིག་ཟིན་ནས་ཁོ་རང་གིས་འདུག་བྱས་ནས་རང་ལུས་མེར་སྲེག་བཏང་རེད། འདི་བྱ་བ་ལམ་འགྲོ་འགྲུབ་པ་ཤོག་ལབ་ནས་རོ། ཁྲིམས་འཆར་དེ་ཕྱིར་འཐེན་བྱེད་པ་ཤོག་ལབ་ནས་ང་དེ་སྨོན་ལམ་རྒྱག་གི་ད། ཨོ་ཁེ། ཡ་ཡ་ཨ་ནི་ཚེ་རིང་། ཨ་ནི་རྣམ་པ་ཚོ་བརྙན་ཐུང་གཟིགས་རོགས་བྱེད། ཨ་ནི་ཞུ་ཞུ་བཤད་ཐུབ་ཡ་མི་འདུག་དངོས་གནས་ཁོ་རང་གཟུགས་པོ་པུ་ར་ཚ་བོ་ཆགས་འདུག་ཤི་ད། ཇོ་བོ་རིན་པོ། ཨོ་ཁེ་ཨ་ནི། གུང་ཁྲན་གྱིས་ད་བོད་ལ་འཛིན་པའི་གི་སྲིད་བྱུས་དང་བོད་མི་རིགས་རྩ་མེད་རང་བཏང་ཡག་གི་ཆེད་དུ་ད་ལས་འགུལ་སྤེལ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་རང་ཚོ་བཙན་བྱོལ་ནང་ལ་བསྡད་མཁན། བོད་ནང་ལ་བསྡད་མཁན་གི་བོད་པ་ལ་རྩ་བ་ཉིད་ནས་ཞུ་ཡ་མེད། ངས་ན་གྲོ་ན་ཟེར་ཡ་དེ། ལྷག་བསམ་རྣམ་དག་ཐོག་ཏུ་སོ་སོ་སྐད་ཡི་གེ་ཆོས་དང་རིག་གཞུང་། ཨོ་ངས་ན་གྲོ་ན་ཟེར་མི་ཉམས་གོང་འཕེལ་ཉམས་པ་སླར་གསོ་གནང་ཡ་ལ་ཡ་ངས་ན་གྲོ་ན་ཟེར་དེ་ད་ཧ་ལས་པ་རེད་ཤག་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་གཞན་པ་བསམ་ཚུལ་གང་ཞུ་ཡ་མེད་ཟེར་ཞུ་ཡ་ཡིན། ད་ང་ཚོ་བཙན་བྱོལ་ནང་ལ་བསྡད་མཁན་ཚོ་ལ་ཡ་ད་བསམ་ཚུལ་ཅིག་ཞུ་ཡ་ལ། ད་ང་རང་ཚོ་ངས་ན་གྲོ་ན་ཟེར་དེ། མི་རིགས་གཅིག་གི་འཐབ་རྩོད་ཀྱི་ཆེད་དུ་ལ་ཡ་ཞི་བདེ་དང་ཨ་ནི། ག་རེ་ཟེར་གང་ཡང་བྱེད་མི་དགོས་པ་ཚོ་ནི་རྩ་ནས་རག་གི་མ་རེད། དེ་ཡིན་དུས་ཙམ་པ་ལ། ང་ཚོ་གང་ག་དེ་ཨ་ནི་བཙན་བྱོལ་ནང་བསྡད་མཁན་དེ་ཚོ། ཤུགས་མང་ཙམ་ཞིག་འཇོག་དགོས་ཀྱི་འདུག་ཟེར་ཞུ་ཡ་ཡིན། ཨ་ནི། ང་ཚོ་དམངས་གཙོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཕགས་པ་སྤྱན་རས་གཟིགས་ཀྱིས་ད། ངས་ན་གྲོ་ཟེར་དེ་པ། དམངས་གཙོ་ཚད་ལྡན་གནང་བ་དེ་ལ་ཡ་ང་ཚོ་ངས་ན་གྲོ་ཟེར་དེ། དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། དེ་ག་ནང་བཞིན་གྱི་ངས་ན་གྲོ་ཟེར་དུས་ལ་ཡ། ང་ཚོ་མི་རྒྱུ་གཉིས་ཀྱི་འགྲོ་སོང་གང་ཡང་བཏང་མ་དགོས་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡ། དམངས་གཙོ་མ་གནང་ན་ང་ཚོ་མི་དགོས་ཟེར་ནས་ཡར་ཕུལ་དེ་རེད། ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་ཚད་ལྡན་ཅིག་གནང་བཞག་ཡོད་རེད། འོ་ད་དེ་དམངས་གཙོ་གནང་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གནང་ཡ་དེ་ག་རེ་རེད་ཟེར་ན་ནང་ལོགས་ལ་ནང་འཛིང་དགོས་ཡག་ཆེད་རྩ་ནས་མ་རེད། དེ་བོད་མི་རིགས་ཀྱི་ཆེད་བོད་རྒྱལ་ཁབ་ཀྱི་ཆེད་ཡར་རྒྱས་ཤིག་འགྲོ་ཐུབ་ན། ལྷག་པར་དུ་རྒྱལ་བ་རིན་པོ་ཆེ་སྔོན་མ་ག་རེ་གསུངས་པ་རེད། ཕྱི་རྒྱལ་ཡུ་རོབ་ལ་བསྡད་མཁན་ཨ་རི་བསྡད་མཁན་ཡིན་ན་ཁང་པ་ཅིག་དང་མོ་ཊ་ཅིག་ད་ང་འགྲིག་སོང་བསམ་བསྡད་པ་ཡིན་ན་ཞབས་འདྲེན་རེད་ད། ཁྱོད་ཚོ་གང་ག་བོད་མི་རིགས་ཀྱི་མགྲིན་ཚབ་པ་ཡིན་ད། བོད་མི་རིགས་ཀྱི་མགྲིན་ཚབ་པ་རེད། དེ་ཙམ་མ་ལ་བོད་མི་རིགས་ཀྱི་ཆེད་དུ་ནི་ལས་ཀ་ལས་དགོས་ཀྱི་རེད། བོད་མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱག་དགོས་རེད་ཟེར་གསུངས་བཞག་ཡོད་རེད། དེ་ལྷག་རྒྱལ་བ་རིན་པོ་ཆེ་གིས་གསུང་ཐུབ་མ་རེད། གང་ཡིན་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་རིགས་དཀར་ནག་མེད་པ། ཨ་ནི། འཛམ་གླིང་འདིར་ཡོངས་སུ་རྫོགས་པ། ཆོས་ལུགས་ཡོངས་སུ་རྫོགས་པ། མི་རིགས་ཡོངས་སུ་རྫོགས་པ་རྡོག་རྩ་གཅིག་སྒྲིལ་བྱེད་ཡས་དང་འཛམ་གླིང་ཞི་བདེ་གནས་ཡས་ཀྱི་ཐོག་ལ་དཀའ་ལས་གནང་ཕྱག་ལས་གནང་བསྡད་མཁན་གྱི་ཨ་ནི་སངས་རྒྱས་ཅིག་རེད། དེ་ཡིན་ཙང་མ་ང་ཚོ་སངས་རྒྱས་མ་རེད་བ། ང་ཚོ་སེམས་ཅན་རེད་བ། ནང་འཛིང་དགོས་ཁུངས་ཧ་ལས་འདུག་ད། དེ་ཡིན་ཙང་མ་ད་རེས་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན་རྒྱ་ནག་གུང་ཁྲན་གྱིས་བོད་མི་རིགས་ཆོལ་ཁ་གསུམ་དུ་ཟེར་ན་མི་འདུག་བོད་མི་ཡོངས་སུ་རྫོགས་པ། དབྱེ་བ་སྤེལ་ཡོད་མ་རེད་ད། རྩ་བ་རེད་ད། རྩ་བ་ཅི་རྩ་བ་རེད། མདོ་སྟོད་མདོ་སྨད་དབུས་གཙང་དབྱེ་བ་སྤེལ་མ་རྩ་བ་ཡོད་རེད་ད་གང་ག་དེ་རྒྱུ་མཚན་བརྟེན་ནས་ང་ཚོ་གང་ག་དེ་བོད་པ་རེད། བོད་རྒྱལ་ཁབ་ཆེད་དུ་ལས་ཀ་ལས་དགོས་རེད། བོད་མི་རིགས་ཆེད་དུ་ལས་ཀ་ལས་དགོས། ད་ལྟ་ང་ཚོ་གང་ག་གཅིག་མི་འདུག་འགྲོ་བ་མིའི་ཐོབ་ཐང་མི་འདུག་སྨྲ་བརྗོད་རང་དབང་མི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་བཞག་ཡག་རང་དབང་མི་འདུག་ལ། རང་དབང་ཡོངས་སུ་རྫོགས་པ་དང་ག་བ་ཕྱིན་ནས་མེད་པ་རེད། བོད་རང་བཙན་ཤོར་བའི་རྒྱུ་མཚན་བརྟེན་ནས་མེད་པ་ཆགས་པ། རྒྱུ་མཚན་དེ་ཡིན་དུས་ཙང་མ་ང་ཚོ་གང་ག་གི་ཉི་མ་ད་རིང་ནས་བཟུང་སྟེ། བོད་གཞུང་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ཡིན་ན་རེད། བོད་མི་མང་ཡིན་ན་རེད། གང་ག་དེ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ད་རིང་ནས་བཟུང་སྟེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་ལས་ང་ཚོ་གང་ག་གི་ཕྱག་ལས་གནང་ཡ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་ད་ད་རིང་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན་བོད་ཆོལ་ཁ་གསུམ་གྱི་བཙན་བྱོལ་ནང་ལ་ཡོད་མཁན་བོད་པ་དེ་ཚོ། ཆོལ་ཁ་དང་ཆོས་ལུགས་ཀྱི་རྩད་མ་འཇོག་པའི་ཐོག་ང་བོད་པ་ཡིན་ལབ་ཡ་ཆོག་ང་བོད་པ་ཡིན། ངའི་ལུང་པ། ལུང་པ་མེད་ཡ་མ་རེད་ད། ཁ་ཤས་ང་ཚོ་རང་བཙན་མེད་ལུགས་ད། རང་བཙན་མེད་ཡ་མ་རེད། རང་བཙན་ཡོད་རེད་ཤོག་ཟེར་ད། དེ་ཚིག་ལན་དགོས་དགོས་ད་ང་ཚོ་གང་ག་དེ་ཡིན་དུས་ཙམ་མ་ལ་ད་ང་ཚོ་གང་ག་གི་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཨ་ནི། བོད་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ། བོད་རང་བཙན་གྱི་ཆེད་དུ་ཕྱག་ལས་གནང་ཡ་ད་ངས་ཐུགས་རྗེ་གཟིགས་ཟེར་ལག་གཉིས་ཐལ་མོ་སྦྱར་ནས་བཙན་བྱོལ་ནང་ལ་ཡོད་མཁན་ཡོངས་སུ་རྫོགས་པ་ད་དེ་ཕྱག་ལས་དེ་གནང་རོགས་གནང་ཟེར་ཞུ་ཡ་གཅིག་དང་། གཉིས་པའི་ཆ་ལ་ཡ་དེ་རིང་གལ་སྲིད་ངས་ཀྱི་དེ་འདྲའི་ལས་འགུལ་ཞིག་ཤུགས་ཆེན་པོ་ཞིག་སྤེལ་བ་ཡིན་ན། སྤེལ་བའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་གི་རིག་གཞུང་གི་འདུ་ཚོགས་དེ། དཔེར་ན་ད་སང་ཉིན་གནངས་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དགུང་ལོ་91་སྐུ་ཡི་འཁྲུངས་སྐར་དུས་ཆེན་ཆགས་ཡོང་གི་རེད། དེ་ཚོ་ལ་སོགས་པ་དེ་ག་ནང་བཞིན་གྱི་ཨ་ནི་ང་ཚོ་དེང་དུས་ཀྱི་ཨ་ནི་གཞས་ཞབས་བྲོ་ལ་སོགས་པ་དེ་ཚོ་བལྟས་ཏེ་ངས་ནི་བགྲོ་གླེང་ཟེར་ཏེ་དཔེ་རིག་གཞུང་སྲུང་སྐྱོབ་རེད། དེ་ནང་བཞིན་གྱི་འཕྲོད་བསྟེན་རེད། དེ་ནང་བཞིན་གྱི་གཞོན་སྐྱེས་ཚོ་ལ་ཡང་རིག་གཞུང་དཔེ་མི་སྲིད་པ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ཡིན་ཙང་མ་དེ་ཚོ་དེ་རྩ་བ་ཉིད་ལ་བཀག་ནས་འགྲིག་གི་མ་རེད། འོ་དེ་ཡིན་དུས་ཙམ་མ་ལ་གལ་སྲིད་ངེད་ཀྱི་ལས་འགུལ་ཅིག་སྤེལ་བ་ཡིན་ན། ལས་འགུལ་དེའི་རྐྱེན་བྱས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དེ་བཞིན་དུ་ཨ་ནི་གར་ཆེན་པོ་རུ་ད་ལྟ་དེ་བལྟས་ཏེ་ལྷོད་ལྷོད་བཏང་བཞག་ཡ་ལ་སོགས་པ་དེ་འདྲ་རྩ་ནས་འགྲིག་གི་མ་རེད། དེ་མུ་མཐུད་ནས་ སྲོལ་རྒྱུན་རྒྱུན་སྲུང་དགོས། དཔེ་དངོས་གནས་དྲང་གནས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དེ་ཤུགས་ཆེ་ཡག་པོ་ཞིག་བཏང་ཡ་གྲ་རྒྱས་པོ་བཏང་ཡ་ཐུབ་ཡ། དེ་ག་ནང་བཞིན་གྱི་ཨ་ནི་གཞས་ཞབས་བྲོ་འཁྲབ་མཁན་ལ་སོགས་པ་དེ་ཚོ་ཡོངས་སུ་རྫོགས་པ་གི་གཞས་ཞབས་བྲོ་འཁྲབ་དགོས་དགོས་རེད། ད་དེ་བཀག་དགོས་མ་རེད། མྱ་ངན་བྱེད་དགོས་མ་རེད། ག་རེ་བྱེད་དགོས་རེད་ཟེར་ན། དེ་འཁྲབ་པའི་ཞོར་ལ་ཡང་སོ་སོ་བོད་པ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་བོད་མི་རིགས་ཀྱི་ཆེད་དུ་བོད་རྒྱལ་ཁབ་འདི་གི་ཆེད་དུ་ལ་ག་རེ་བྱས་འདུག་ག་རེ་ལས་འདུག་དེ་བསམ་བློ་བཏང་དགོས་གལ་ཆེན་པོ་རེད། འོ་དེ་ཡིན་ཙང་མ་འོངས་པ་ལ་སྐུ་མཁྱེན་ཐུགས་རྗེས་གཟིགས། རྣམ་པ་ཚོ་གང་ག་གི་འོ་དེ་ཤུགས་ཆེ་ཙམ་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་ཡ་ཡིན། གང་ཡིན་ཞུ་བ་ཡིན་ན་ང་ཚོ་ང་དེ་རིང་གལ་སྲིད་ངས་ལས་འགུལ་ཞིག་བྱས་ན་ཐོག་ཞིག་གལ་སྲིད་སྤེལ་བ་ཡིན་ན་ག་རེ་བྱས་ནས་སྤེལ་དགོས་རེད། ང་ལ་ཟ་ཡ་མ་རག་ང་ལ་གྱོན་ཡ་མ་རག་ང་ལ་སྡུག་བསྔལ་ཅི་ནས་མ་རེད། ངས་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས། བོད་རྒྱལ་ཁབ་འདི་གི་ཆེད། བོད་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས་ཡོད་དུས་རྒྱུ་མཚན་ལ་བརྟེན་ནས་བོད་རྒྱལ་ཁབ་འདི་ལ་གང་ཡོད་པ་དེ་གང་ག་མུ་མཐུད་ནས་བྱེད་དགོས་གོ། དེ་འོང་ང་ཚོ་དེང་སང་བཙན་བྱོལ་ནང་སྤྱི་ཚོགས་མྱ་ངན་བྱེད་ལ་ཡོད་དེ། མྱ་ངན་དགོས་མ་རེད། མྱ་ངན་ག་རེ་བྱེད་དགོས་རེད། མྱ་ངན་བྱེད་ཀྱི་ཡིན་ན་ག་རེ་བྱེད་དགོས་རེད། ངེད་ཀྱི་རེ་བ་བྱས་ནས་ངས་འབོད་སྐུལ་ཞུ་བྱ་ཡིན་ཏོ། དེ་མུ་མཐུད་ནས་གནང་དགོས། དེ་མུ་མཐུད་ནས། ངས་ད་ལྟ་རེ་སྐུལ་ཞུ་གི་འདུག་དེ་མུ་མཐུད་ནས། དེ་འཇོག་ལ་ཡང་འགྲོ་དགོས། དེ་ག་རེ་བྱེད་དགོས་ཀྱི་རེད། ང་ཚོ་ག་རེ་མེད་ན་མེད་ས་ཡོངས་སུ་རྫོགས་པ་དེ་ག་རེ་བྱས་ནས་མེད་པ་རེད། རང་བཙན་མེད་པའི་རྒྱུ་མཚན། རང་བཙན་ཤོར་བའི་རྒྱུ་མཚན་བརྟེན། ང་ཚོ་རང་བཙན་ཤོར་བའི་རྒྱུ་མཚན་བརྟེན་ནས་རེད་ད། རང་བཙན་རག་པ་ཡིན་ན་ང་ཚོ་གང་ག་ཡོད། དེ་ཙམ་པ་ང་ཚོ་ལ་ག་རེ་དགོས་རེད། རང་བཙན་དགོས་རེད། རང་བཙན་ཆེད་དུ་ག་རེ་བྱེད་དགོས་རེད། གང་ག་དེ་དཀའ་ལས་རྒྱག་དེ་མི་གང་ག་དེ་མུ་མཐུད་ནས་དཀའ་ལས་རྒྱག་རོགས་གནང་ཟེར་ཞུ་ཡ་ཡོད། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།